ཨོ་རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱི་ཚན་རིག་སྐྱེ་དངོས་ཚན་རིག་གི་སློབ་ཁྲིད་འགྲོ་སྟངས་དེ་སྐོར་ལ་འགྲེལ་བཤད་ཞིག་རྒྱག་ཡ་ཡིན། ཨ་ནི་ད་སློབ་ཕྲུག་ཚང་མས་ཀྱི་ཁ་པར་དང་ཡང་ན་ཨའི་པེཌ་ནི་སོ་སོ་གི་ནི་ལེབ་ཊོབ་ཀམ་པིའུ་ཊར་དེ་ཚོ་ནང་ལ་ནི་འཛིན་གྲྭ་གུ་གལ་གྱི་འཛིན་གྲྭ་མང་པོ་ཅིག་ནང་ཞུགས་ཡོད་ཀྱི་རེད། དཔེ་ཆ་བཞག་ན་ད་དེ་ནང་ངས་སློབ་ཕྲུག་ཅིག་གི་ངོ་བོ་ཐོག་ནས་དེ་ལ་སྟོན་བཤད་ར། ད་གལ་སྲིད་ང་ཚན་རིག་ལོ་རིམ་དང་པོ་ཡིན་པ་ཆ་བཞག་པ་ཡིན་ན། ཚན་རིག་ལོ་རིམ་དང་པོ་འདི་ཡིན་ད། སྐྱེ་དངོས་ལོ་རིམ་དང་པོ་ལ་འདུག་ཨ། འདི་མནན་པ་ཡིན་ན་ང་སྐྱེ་དངོས་ཚན་རིག་ལོ་རིམ་དང་པོ་ནང་འདི་ཡོད་རེད། དེ་རིང་ངེད་ཀྱི་བཤད་ཀྱི་བརྗོད་བྱ་གཙོ་བོ་འདི་ག་ལབ་ན་སྐྱེ་དངོས་ཚན་རིག་སློབ་ཁྲིད་ག་འདྲ་བྱེད་ཀྱི་ཡིན་མིན་སྒང་ལ་ཅིག་ཞུས་ན་དྲན་གྱི་འདུག་ག་ལབ་ན་སློབ་ཕྲུག་མང་པོ་ཅིག་ལ་དོགས་པ་དང་དེ་འདྲ་ཡོད་ས་རེད། ཨ་ནི་སྤྱིར་བཏང་ངེད་ཀྱི་སྐྱེ་དངོས་ཚན་རིག་ལོ་རིམ་དང་པོའི་ནང་ལོགས་ལ་དཔེ་ཆ་འཛིན་གྲྭ་འདི་འདུལ་བ་སྤང་ལྟུང་གི་སློབ་ཕྲུག་དེ་ཚོ་ཆགས་བསྡད་ཡོད། ཨ་ནི་ངེད་ཀྱི་འཛིན་གྲྭའི་ནང་ལོགས་ལ་ད་སློབ་ཚན་ཁྲིད་སྟངས་འདི་སྒང་ལ་འགྲེལ་བཤད་རྒྱག་པ་ཡིན་ན། དང་པོ་ང་ཚོ་གཉིས་པ། དང་པོ་ང་ཚོ་ག་པར་འགྲོ་ལབ་ན་ཀི་ལཱས་ཝོརཀ་ལ་འཛིན་གྲྭའི་ལས་ཀ་ལས་ནང་འགྲོ་ར། ད་CLASSWORK ལ་ཀི་ལཱས་ཝོརཀ་ལ་འགྲོ་ཡོང་དུས་ཙམ་ལ་ཨ་ནི་ད་འདི་ལ་རྒན་ལགས་ཁྱེད་ཚོ་འདི་ལ་ག་ལེ་ལབ་ན་all topics ལ་ནི་འདུག་ཨ། ཁ་པར་ནང་ཕལ་ཆེར་ནོ་ཊི་ཕི་ཀེ་ཤན་ལ་སླེབས་སྲིད་རེད། བརྗོད་གཞི་ཚང་མ་ལ་ཡོད་ར། ད་དཔེ་ཆ་བཞག་ན་ད་འདི་ལ་ག་རེ་འདུག་བརྗོད་གཞི་འདི་མནན་པ་ཡིན་ན། ཨ་ནི་གུ་གལ་འཛིན་གྲྭའི་བེད་སྤྱོད་བྱེད་ཚུལ་གྱི་ཟེར་བརྙན་ཐུང་རིགས་ལ་འདུག་བྱས་ཙང་འདི་ནང་ལོགས་ལ་གུ་གལ་འཛིན་གྲྭ་འདི་ག་འདྲ་བྱས་ནས་བེད་སྤྱོད་གཏང་དགོས་ཡོད་མེད་དང་དེ་འདྲའི་སྒང་ལ་བརྙན་ཐུང་དེ་འདྲ་བཟོས་ནས་ངས་འདི་ནང་ལོགས་གློག་བརྙན་དང་བཅས་པ་ཨ་ནི་འདི་ནང་བླུགས་བཞག་གི་ཡིན། རྒན་ལགས་ཡིན་ཚོ་བརྙན་ཐུང་འདི་བལྟས་པ་ཡིན་ན་ཨ་ནི་ག་འདྲ་བྱས་ནས་འགེངས་ཤོག་གུ་གལ་གྱི་འགེངས་ཤོག་འདི་བཀང་དགོས་ཡོད་མེད་དང་ཨ་ནི་གུ་གལ་འཛིན་གྲྭའི་ནང་ལོགས་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་མེད་དེ་འདྲའི་སྒང་ལ་འགྲེལ་བཤད་རྒྱག་རྒྱུ་དེ་འདྲའི་གློག་བརྙན་འདི་ནང་ལ་བཅུག་བཞག་ཡོད། དེ་མ་ཡིན་པ་ད། དེ་ལ་ང་ག་རེ་ཡོད་ལབ་པ་ཡིན་ན་ཨ་ནི་སྦྱོང་བརྡར་བྱས། སློབ་ཕྲུག་སོ་སོ་སོ་གི་ཨ་ནི་ཀློག་ཡས་ཀྱི་གློག་ཆས་ཀྱི་ཀློག་དེབ་དང་ཨ་ནི་དེ་མིན་PDF དེ་འདྲས་ཀློག་ཚར་བའི་རྗེས་ལ་མགོ་ག་ལ་གང་འཚམ་ཚོས་སོང་བསམ་ནས་སོ་སོ་གདེང་ཚོད་བྱས་ཡོད་པ་ཡིན་ན་འདི་ནང་ལོགས་ལ་སྦྱོང་བརྡར་བྱ་ཡུལ་ནང་འགྲོ་བ་ཡིན་ན་ཨ་ནི་བྲིས། ད་ལྟ་ང་ཚོའི་ཀུ་ཝིཛ་དྲི་བ་མང་པོ་ཡོད་རྒྱུ་དེ་འདྲས་བཟོས་བཞག་རྒྱུ་དེ་འདྲས་དེ་ནང་བཅུག་གི་ཡིན། ཕྱིས་སུ་རྒན་ལགས་ཁྱེད་ཚོ་ལན་རྒྱག་ན་འགྲིག་རེད། དེ་མ་ཡིན་པ་ད་དེ་ནང་ལོགས་ག་རེ་ཡོད་ལབ་ན་སློབ་ཚན་ནང་གི་བརྗོད་གཞི་ཁག་བརྗོད་གཞི་གལ་ཆེ་ཁག་ལ་ནས་བཏོན་བཞག་ཡོད། འདིའི་ཉི་མ་འདི་ནང་སློབ་ཡས་ཀྱི་ང་ཚོས་ཀྱི་བརྗོད་གཞི་དེ་ཚོ་བདག་ཚར་རེད། དེ་ལས་སློབ་ཚན་སོ་སོ་སོ་འགྲེལ་བཤད་རྒྱག་ཡས་ཀྱི་གློག་བརྙན་ད་ལྟ་བཟོས་ཡོད་མ་རེད། བྱས་ཙང་ཨ་ནི་གློག་བརྙན་ཚང་མ་དུས་ཚོད་གཅིག་སྒང་ལ་བཟོ་ཐུབ་ཡས་དཀའ་ལས་ཁག་པོ་འདུག་བྱས་ཙང་ཨ་ནི་ལོ་རིམ་དང་པོ་འདྲ་བོ་མཚོན་པ་ཡིན་ན་ཨ་ནི་རེས་གཟའ་མིག་དམར་རྟག་པར་ཞིག་སློབ་ཚན་བརྗོད་གཞི་རེ་རེའི་སྒང་ལ་གློག་བརྙན་བཟོས་ནས་ངེད་ཀྱིས་འདི་ནང་སྒུག་གི་ཡིན། ད་འདི་གཅིག་བྱས། དེ་མ་ཡིན་པ་ང་ཚོས་ག་རེ་ཡོད་རེད་ལབ་པ་ཡིན་ན་ཨ་ནི་ཕལ་ཆེར་རྒན་པ་སངས་ལགས་ཀྱིས་ད་ལྟ་ང་ཚོ་དངོས་ཁམས་ཚན་རིག་འཛིན་གྲྭའི་ནང་ལོགས་ལ་གུ་གལ་འཛིན་གྲྭ་དེ་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད་མེད་སྒང་ལ་འགྲེལ་བཤད་ཅིག་ཁྱེད་རང་ཚོས་ཀྱི་འཛིན་གྲྭའི་ནང་ལོགས་གཟིགས་ཡོད་མདོག་ཁ་རེད། དེའི་ནང་ལོགས་ལ་ཨ་ནི་ད་ལྟ་ང་ཚོས་ཀྱི་གུ་གལ་གྱི་འགེངས་ཤོག་འདི་བཀང་ཡོང་དུས་ཙམ་ལ་ཨ་ནི་དྲི་བ་ཡོད་ན་སོ་སོ་དགེ་རྒན་སྒེར་ལ་དྲི་བ་བསྐུར་ས་དང་དེ་འདྲས་ཚང་མ་ཡོད་དེ་ཡོད་རེད། འདི་ག་འདྲས་བྱས་བེད་སྤྱོད་བཏང་དགོས་མེད་འདི་སྒང་ལ་ཅིག་ཐུགས་སྣང་ཡོད་ཡ་གི་ནི་རེ་བ་ཡོད། ཨ་ནི་དེ་མིན་དོགས་པ་ཡོད་ན་འདི་ནང་ལོགས་ལ་སོ་སོའི་དགེ་རྒན་སོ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 ་ལ་ནི་དྲི་བ་བསྐུར་ས་ཡོད། ད་ང་དེ་རིང་བརྗོད་བྱ་གཙོ་བོ་འདི་རེས་གཟའ་མིག་དམར་རྟག་པར་རེ་ཞིག་གློག་བརྙན་དང་སློབ་ཁྲིད་དང་འབྲེལ་བའི་གི་ནི་ད་ལྟ་འདི་ནང་ལོགས་སློབ་ཁྲིད་ཡོ་བྱད་དེ་ཚོ་ལ་འགྲེལ་བཤད་ཀྱི་ཨ་ནི་གློག་བརྙན་རེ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 ་བཟོ་གི་ཡིན། བྱས་ཙང་ལོ་རིམ་དང་པོ་འདི་ཚང་མ་ལོ་རིམ་དང་པོའི་སློབ་ཕྲུག་ལ་ད་ག་རང་ཞུ་བསམ་སོང་། ཨ་ནི་ཐུགས་རྗེ་གནང་། རྗེས་ནས་མཇལ་ཡོང་།